ཨོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་ཁ་ལོ་ད་དེ་ཅ་ལག་གལ་ཆེན་པོ་ཅིག་ཉོས་ཡིན་པ། ད་གལ་ཆེན་པོ་ལ་ང་ཚོ་ཐོན་ད་དཔེ་གལ་ཆེན་པོ་རེད། ཨ་ནི་ཁ་སང་ང་ཚོ་མངགས་ཡིན་པ། མངགས་ཡིན། ཨ་ནི་ད་ད་རེས་གཞི་ནས་སླེབས་སོང་། ཨ་ནི་འདི་ལས་ཐོ་ལ་ཡོད་ག་ལེ་ཁ་སྐད། ཨ་ནི་ང་ཚོས་ག་རེ་མངགས་ཡིན་མེད་ད་ངས་ཅིག་སྟོན་བྱེད་དགོས་བསམ་ས། ཨ་ནི་སྟོན་སྟོན་བྱེད་དགོས། ཏྲ་ར། ད་ང་ཚོ་གཞིས་ཆགས་ལ་ཡོད་ན་མེད་ན་དགོས་ཡས་ཤིག་འདུག་ཨ། འདི་གས། འདི་ག་ལེ་ཨིན་ཝར་ཊར། ཨིན་ཝར་ཊར། ཨིན་ཝར་ཊར། ལེ་ཊེ་སི་ཨིན་ཝར་ཊར་རེད་ལ། འདི་ཕྱི་ལོགས་འདི་ཤུབས་རེད་ཤག་ར། ཤུབས་ད་སྦྱར་རྒྱུ་རེད། སྦྱར་རྒྱུ་རེད་ལ། སེ་འདི་ཏོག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 ་ལོགས་ཀ་ལོགས་ཀ་བཞག་དགོས་མེད་རེད་ལ་ཟེར། འདི་བྱས་ཨ་ནི་འདི་ནང་ལོགས་ཁ་ཅིག་བེ་ཊི་རི་དེ། བེ་ཊི་རི་དེ། ཨ་ནི་གོང་ག་ཚོད་ག་ཚོད་སྤྲད་ཡོད་མེད་ད་ད་ལྟ་ང་ཚོ་ཏིས་ཅིག་ལབ་པ། འདི་བེ་ཊི་རི་བྱས། འདི་བེ་ཊི་རི་རེད། དེ། དེ་ཨེ་འདྲས་འགྲོ་ཞིག་འདུག་ར། སའི་ཛི་ཆེན་པོ་ཞེ་པོ་ཞིག་འདུག་སའི་ཛི་ཡང་ཆེན་པོ་འདུག་དེ། ད་ང་ཚོ་དེ་ཅིག་ཆུང་ཆུང་འདི་ཁ་ལོ་ད་འདི། ཨན་བོག་སིང་ད་ལྟ་བྱེད་ཡས་ལྷག་བསྡད་རེད། ད་རྒྱ་གར་དེ་ལིག་ར་ནི་གར་དུ་ཅིག་སྟོན་དགོས་བསམ་ས་ག་འདྲས་འདུག་ལ། ད་ང་ཚོ་ལ་ད་འདི་དཔེ་གལ་ཆེན་པོ་རེད། ཁ་ཅིག་ལ་ན་སྤུ་གུ་དེ་འདྲས་ཡི་གེ་སྦྱང་ཡ་འདྲ་བྱེད་དུས་གློག་མེད་ར་ལྕགས་སེམས་ཁ་ཡོད་དོ། མཚམས་མཚམས་གློག་སླེབས་ཤི་སླེབས་ཤི་བྱེད་ད་ཡ། ཁྱོད་ཚོ་ག་ནས་ཉོས་རེད། གོང་ག་ཚོད་རེད་འདྲ་དྲིས་འཕྲོ་ན་ཀོ་མེན་ལ་བྲིས་ན་འགྲིག་གོ་རེད་ད། ང་ཚོ་ལན་རྒྱག་གོ། ཀོ་མེན་ནང་ལན་རྒྱག་གོ། དེ། ད་ཡག་པོ་ཡོད་རེད་འདུག་ར། ད་ག་འདྲ་ཡོད་ན་ག་ཞིག་ད་བེད་སྤྱོད་བཏང་ན་ཧ་གོ་ར། पहले इस्तेमाल करो फिर विश्वास करो ལེ་ད། རེད། ལོ་3་གེ་རན་ཊི་རེད་ལ། འདི་དེང་སང་འདི་ལེ་ཊེ་སི་རེད་ཤག་ལྟ་ག་འགྲོ་ཡིན་པ། ཁ་སང་ཁ་ཉིན་རེད་ཅིག་ང་ཡིན་འགྲོ་འགྲོ་བྱས་འདི་ཚོ་ལྟ་ཡིན་པ། འདི་དཔེ་གལ་ཆེན་པོ་འདུག་སྤུ་གུ་སློབ་སྦྱོང་བྱས་ལ་ད་བུ་མོ་ཆེ་འཛིན་གྲྭ་10་པ་སླེབས་བསྡད་ར་ཡ། ང་ཚོ་གཞིས་ཆགས་གློག་24་ལ་ག་ཆེར་མ་ཤེས་24་ཨ་ཝར་སི་མི་འདུག་ཡ། ཡ་དར་གུ་ཕིས་ལ་ཡི་འདུག་ར་ལ་ད་ཤིང་སྡོང་ཚར་སི་ལ་ཡི་འདུག་གློག་ཤི་འདུག་ད་མི་ད་མང་ཆེ་པོ་ར་ལ་འདི་གར་དེ་ར་ཡིན། ང་ཚོ་གཅིག་པུ་མེད་ནག་འདུག་ངས་སེམས་པ་སྐྱོ་བོ་འགྲོ་ཞིག་འདུག་ཨ་ནི་ད་འདི་མིག་བཙུམ་ཉོས་རེད། ཨ་ནི་ད་འདི་ག་འདྲ་ཉོས་ཡིན་ག་རེ་བྱས་ད་དེ་འདྲ་འགྲེལ་བཤད་རྒྱག་བ། འདི་རྗེས་ནས་ཁྱོད་ར་རྒྱབ་གི་ར། ཨ་ནི་འདི་ད་ལྟ་པུ་ར་ལྟ་འདྲ་ལེ་ཊེ་སི་ཊི་རེད་ཤག་འདི་ག་ལ་ན་ཨེ་མ་ཡིན་ན་ཨིན་ཝར་ཊར་འདི་སྒང་ལ་བཞག་བེ་ཊི་རི་འདི་ནང་ལོགས་བདག་འདི་འགྲོ་གི་ཡོད་རེད། ཨིན་ཝར་ཊར་ལོགས་ཀ་ཅིག་རྡོག་རྡོག་བཞག་དགོས་ཡོད། ད་དེང་སང་ག་རེ་བྱ། བེ་ཊི་རི་ནང་ལོགས་བྱས་ཨིན་ཝར་ཊར་སྦྱར་སྐྱོ་ཨིན་ཝར་ཊར་ལོགས་ཀ་མེད་སྐྱོ། ཨིན་ཝར་ཊར་ཁ་ཅིག་དེ་པུ་ར་ཌིས་པི་ལེ་འདི་ནང་མཐོང་གི་རེད་ཡ། ཨ་ནི་བེ་ཊི་རི་འདི་ནང་བླུགས་ཡ། སྙིང་རྗེ་བྲལ། དེ། ཨེ་འདྲ་ཕྱིན་བླུགས་ཡ་བེ་ཊི་རི། འདི་ནང་དེ་དར་གུ་དམར་པོ་ནག་པོ་གཉིས་བྱས་འདུག་འདི་ནང་བཞག་འདི་སི་ཀུ་རུ་ཌ་རའི་ཝར་བྱས། འདུག་ག་རེ་འདི་ནང་བཞག་བྱས། ལོ་3་ནང་ནས་ཁོ་འཕྲོ་བརླག་འགྲོ་ན་རྒྱ་གར་དུ་ཁོ་རང་སླེབས་འོང་གི་རེད་ལ་ཟེར་བ་ལ། འདི་ན་ཝེ་རན་ཊི་ལོ་3་འདུག་ལོ་3་ནང་འཕྲོ་བརླག་འགྲོ་ན་ཁོ་རང་བཟོས་ག་ལིག་བཟོས་ཡིན་ན་བཟོས་རེད། མེད་ན་རི་པི་ལེ་སི་མེན་ཊི། འདི་ཡིན་ན་རེད། འདི་བེ་ཊི་རི་འདི་ཡིན་ན་བརྗེ་པོ་རྒྱག་གི་འདུག་རྫིག་པོ་ཡོད་དེ། དེ་པོར་ཊེ་བལ་བྱས་སྙིང་རྗེ་མོ། པུ་ར་ཕེན་རླུང་བུ་འགྲོ་ས་ཚ་བོ་མ་ཆགས་ཡ་ཁ་ཅིག་འདི་རེད་ཤག་ཨ་ནི་གཞན་པ་ཁྲོམ་འདི་འདྲ་ཡོད། ཨ་ནི་འོ་དེ་མེ་ཏོག་ལགས་ཀྱིས་མུ་མཐུད་ནས་འགྲེལ་བཤད་རྒྱག་དགོས་གསུང་གི་འདུག་ཨ་ནི་ཁྱེད་རྣམ་པ་ལྟ་རོགས་བྱེད། ཨོ་ད་ད་རེས་ལའིབ་འགྲོ་དགོས་བསམ་ས་ལའིབ་འགྲོ་ཡ་རག་མ་སོང་། ནེཊ་མི་འདུག་ཨ་ནི་ལའིབ་འགྲོ་ཡ་རག་མ་སོང་། ད་ཁ་སང་ང་ཅ་དར་ཅིག་ཉོས་ཡིན་པ། ཌ་བལ་བེཌ་གི་ཅ་དར་དེ། འོ་དེ་ཁྱོད་ཚོ་མཉམ་དུ་ཤེར་བྱེད་དགོས་བསམ་ས་དེ། ཅ་དར་ཅིག་ཉོས་ཡིན་པ། འོ་ཆེན་ད་ང་དེ་ཌ་བལ་བེཌ་མ་ཉོ་དགོས་བསམ་ས། ཨ་ནི་སྒེའུ་ཁུང་པར་ད་ར་ད་ང་ཚོ་གི་ཕྱེད་ཀ་གར་ཚན་ར་གཅིག་ད་ལྟ་ག་རེ་ལྷག་ཡོད་རེད་དེ། གར་ཚ་ན་ར་ནི་ངས་ཁྱོད་ཚོར་སྟོན་དགོས་དེ། བེག་སའིཌ་ལ་གཅིག་གར་འདུག་བྱམས་པ་ལ་ངས་གཉིས་གར་ལེན་པ། དང་པོ་ལའིབ་འགྲོ་དུས་དུ་གར་རེད། ད་ཁོ་གར་མ་སོང་། ཨེ་འདྲ་རེད་ཤག་དེ། ད་འདི་གར་བཞག་རྒྱུ་ཞིག་ད་འདི་ངས་སྟོན་དགོས། དེ། ཀ་ལར་གཅིག་ཁོ་གི་འདི་གི་རིན་ཀ་ལར་གཅིག་ཉོས་ཤག་ར། གི་རེ་གཅིག་ཨ་ནི་གི་རིན་གཅིག་ཉོས་ཤག་དེ། ད་ཁ་ལོ་ད་འདི་ཨན་བོག་སིང་ལ་འོར་ཁ་ལོ་ད། ཁོ་འདི་ཀ་ལར་འདི་ཞིག་ཁོ་སིམ་པལ་གའུ་ད། ད་བེ་ཊི་རི་སྐོར་ལ་ངས་ད་ལྟ་ཏིས་ཞིག་བཤད་བ། ང་རང་ངས་ཉོས་རྒྱུ་དེ་གཅིག་སྟོན་དགོས་བསམ་ས། ཨེག་སའི་ཊེཌ་མེན་ཁོ་དང་། ཁོའི་རྔམ་སྐྲག་ཁོ་རང་། འདི་གཅིག་སྟོན་ར། ད་ངོ་ང་ལའིབ་འགྲོ་དུས་ཡོད་ཡོད་སྒོ་ན་དུ་བྱ་སྒོ་ཤི་མ་ཤི་ན་དུ་གང་ལའིབ་འགྲོ་དུས་དུ་ད་ངོ་ལའིབ་མང་པོ་འགྲོ་ཡ་རག་མ་སོང་། མི་ལ་ཡི་འདུག་མགོ་ན་ཡི་འདུག་སྐེད་པ་ན་ཡི་འདུག་ན་ཚ་མང་སོང་བ་འོ་རེད། འདི་གའི་པུ་ར་སིང་གལ་བེད་རེད། སིང་གལ་བེད། ཁོ་སྙིང་རྗེ། འདི་འདུག་ཨ། ཅ་དར་པུ་ར་རེད་ཚར་རེད། ང་ཚོ་ཅ་དར་པུ་ར་ཕ་ཏེ་ཧལ་རེད། ཨ་ནི་ཧོམ་ཊུར་སྟོན་དང་ཧོམ་ཊུར་སྟོན་དང་ལས་འདུག་ཨ་ནི་ཧོམ་ཊུར་ག་འདྲ་སྟོན་དགོས་རེད། ཅ་དར་པུ་ར་ཕ་ཏེ་ཧལ་དེ་འདྲ་བཞག་ན། ཅ་དར་པུ་ར་རེད་པ་ཀྱང་སྟོན་དེ་ན་མི་ཉོ་གི་ཡོད་རེད། དེ་བཞིན་ད་ད་ལོ་ལོ་གསར་ག་ཅིག་ད་ད་ལྟ་ཅ་དར་ཉོས་བཞིན་པ། ད་སྐྱིད་པོ་བྱུང་ན་ག་དུས་ན་ལོ་གསར་རེད། འདི་གོ་ཌ་བལ་བེད་ཁ་ཅིག་འདི་བྱས། འདི་གཅིག་ད་གིན་གཅིག་འདུག་ཨ། འདི་གཅིག་བྱས། ཨ་ནི་ངས་པར་ད་གར་བྱ་རྒྱུ་དེ་ངས་སྟོན་གོ་ཨ། པར་ད་གར་བྱ་རྒྱུ་དེ་ངས་གཅིག་སྟོན་གོ་ཨ་བྱས་ནས། ཧི་ས་མ་ས་མ་ཧེ་ཝེ་ཧ་རི་ཀ་ཀི་སི་ཀི་ཨིན་ཏི་ས་རི་ཀ་མོ་སམ་བ་ཧ་རི་ཀ། ཡེ་ས་མ། आइस क्रीम खा के मिल जाएंगे। ཨ་ནི་འདི་གཅིག་ཉོས་ཡིན་པ། ཨ་ནི་ད་ཁྱེད་ཚོ་ལ་ག་རེ་བྱེད་ར། ད་ཡུ་ཊུབ་ལྟ་མཁན་པོ་ར་ནང་ཚོགས་འགྲོ་རེད། ད་ཚང་མ་གཅིག་གིས་གཅིག་ངོ་ཤེས། ཨ་ནི་ངས་སྔོན་མ་ནས་ལའིབ་འགྲོ་དུས་ལབ་ཡོད། ང་ལས་ཆུང་བ་དེ་འདྲས་ངས་སྤུན་ཀྱག་བྱས། ང་ལས་ཆེ་བ་དེ་འདྲས་ཅོ་ཅོ་ཨ་ཅག་བྱས། ཨ་ནི་ངས་ལོ་གཅིག་པ་དེ་འདྲས་ང་ཚོ་གྲོགས་པོ་དང་གཅིག་པ་རེད། གྲོགས་པོ་གྲོགས་མོ། ད་དེ། འདི་ག་རེ་རེད་ལབ་ན་ར་འདི་རེད། ཧྥི་རིཇ་ཁ་ཅིག་ག་ལས་འདུག་འདི་ཧྥི་རིཇ་ཁ་ཅིག་འདི། ཀ་བར། དགོངས་དག་ཧྥི་རིཇ་ཁ་ཅིག་ཀ་བར་རེད་དེ། ཧྥི་རིཇ་ཁ་ཅིག་ཀ་བར་རེད། ད་སྐྱེ་མེད་ར་ཡང་གཅིག་སླེབས་ཚར་ར་ཡང་ཉོས་དང་ཉོས་དང་ཉོས་དང་ལེན་པ། འདི། ང་ཚོ་ཊེ་བལ་སྒོག་ཏོ་རྙིང་པ་ཆག་སྐྱོ་བྱོས། འོ་དེ་ལ། ཊེ་བལ་གྱི་ཁ་ཅིག་ཆག་སྐྱོ་བྱོས། རོགས་པ་བུ་མོ་ཅིག་རྔན་པ་སྤྲད་སོང་། འདི་ཁ་ཅིག་ཊེ་བལ། འོ་དེ་ལ་འདི་ག་རེ་ཡིན་པ། ད་འདི་ཁོ་ཉོས་ལ་སོ་ཊེ་བལ་ཚོ་ཏོག་མཐོང་གི་འདུག་ལ། ང་ཚོ་མདུན་ལ་ཊེ་བལ་ཆག་སྐྱོ་རྫིག་པོ་བྱས། ཨེན་ཊིག་ཨེན་ཊིག་རེད། རྙིང་པ་རྙིང་པ། འོ་དེ་མདུན་ལ་ད་འདི་ཅིག་གར་དགོས་བསམས། ཨ་ནི་གལ་ཆེ་ཤོས་ཅིག་འདི། མི་ཤོ་དང་ཨ་མེ་ཛོན་རེད། ཨ་མེ་ཛོན་རེད། ཨོ་ཨ་མ་ཛོན། འོ་དེ་ནི་གོང་ཆེན་པོ་རག་གི་འདུག་ང་ད་ཁ་སང་ཉོས་མེད་ཨ། ངའི་རོགས་པ་བུ་མོ་གཅིག་གིས་ཉོས་ཤག་ར། ཨ་ནི་མོ་གིས་ཆུ་ལི་ཊར་ག་ཚོད་གཏོང་གི་ཡོད་མེད་ཧ་གོ་གི་རེད་ལ། ཨ་ནི་ངས་གོང་ལྟ་ཡིན་པ། མི་ཤོ་ན་ཁེ་ཤོས་རེད་ཤག་ར། 200། 200་གཅིག་པིས་གཅིག་རང་ཞིག་བྲིས་འདུག་ར། འདི་གཅིག་པོ་ཞིག་བྲིས། འོ་དེ་ལ་300་ག་ཚོད་ཅིག་རེད་ཤག་ར། 375་ཡིན་ན་ག་ཚོད་ཅིག་རེད་ཤག་བྱས་ན་ཨ་མེ་ཛོན་ད་470། ཁ་ཤས་800 900་དེ་འདྲའི་སེཊ་མང་པོ་འདུག་ར། ཨ་ནི་འོ་དེ་པོ་ར་གོང་དེ་གམ་དེ་གམ་ལེན་གྱི་འདུག་ཞོར་ལ་ང་ཚོ་དེ་ཀོ་ལེ་གྷལ་ལ་དེ་དེ་ཞིག་ཁ་ལོ་ད་དེ་དེ་ཁེའུ་འགྲོ་ཅིག་ར་སི་ར། ག་ཚོད་ལེན་རེད། 250། 250་འདི་གཅིག་བྱས། ཁྱོད་ཚོ་ལ་ཤེར་བྱེད་དགོས་བསམས། འདི་འདི་གཅིག་ཆུ་ཀུ་ས། དེ་སའིཛ་ཆེ་གཅིག་བྱས། དེ་སའིཛ་ཆེ་གཅིག་བྱས། ཨ་ནི་འདི་གོ་བྱམས་པ་ཉ་རེ་ཡིན་ལ། ཁོ་རང་དགོང་དག་མཚན་ལ་ཆུ་བཏུང་ཡིན་ལ། འདི་ཇ་རི་པུ་ཊི་ཆུང་བ་དེ་ང་ལ་ཁྱེར་རྒྱུ་ལ། འདི་ཆུང་བ་དེ་ཁྱོད་རང་ཉར་དེ་ལ། འདི་པོ་ལ་པིས་གསུམ་རག་གི་འདུག་ར། ད་ཕལ་ཆེར་དེང་སང་ད་འདི་ཉར་གྱི་ཡོད་ཀྱི་རེད་ན། ཆུང་བ་འདི་ག་དེ་སི་ཊོག་ཁྲག་ག་འདུག་འདི་ཆེ་འདི་ན་འདྲེ་ད་འདི་ཞབས་ན་འདྲེ་ད་འདི་ཞག་པོ། འདི་ཆུང་བ་ཨ་མ་སྙིང་རྗེ་ལ་འདི་ལ་ཡང་ཅིག་པའིབ་འགྲོ་རྒྱུ་ཟེར་ཤེས་ད། ཁ་རེ། ཤེས་ད་འདི་ལ་པའིབ་ཨ་ལེ། འདི་ལ་པའིབ་བཙུགས་ག་ཡིན་ཟེར་སྙིང་རྗེ་ལ། སུ་གཅིག་ལ་སྤྲད་མེད་ཁྱོད་ཚོ་ཡོད། འདི་བོ་ཊལ་འདི་ལ་པའིབ་བཙུགས་ག་ཡིན་ས་རེད། འདི་འགྲོ་ཅིག་རེད་ཤག་ཨ་འདི། ཆ་གསུམ་འདུག་ཨ་ནི་ང་རང་མཁྱེན་རྟོགས་འགྲོ་སོང་ས། ད་ལྟ་ཕི་རིཇ་སྒང་ལ་ཀ་བར་བཀབ་ཀྱི་ར། ཨ་ནི་རྣམ་པ་ལྷན་རྒྱས་ཁོང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། བྱམས་པ་ལ་ས་ཡིན་དེ་འདི་འདྲ་ག་རེ་བཟོ་དགོས་རེད་ལ་ས། ང་བཟོས་ཡིན་ལན་པ། ཁ་ཅིག་ལ་ཆུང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 ་དེ་འདྲ་བཟོས་ན་ཨ་ནི། ད་ང་ཚོ་ག་ཅིག་ནོར་མལ་ལའིཕ་ད་ག་རང་ཅག་རོ་ཡ། ལའིཕ་ལའིཕ་དེ་ད་ག་རང་ཅག་རེད། ཨ་ནི་ང་ཡི་མི་ཁ་ཅིག་དེ་འདྲས་ག་ལ་འོར་ད་དེ་ཨན་བོག་སིང་ཅིག་ལས་དོ་དེ་འདྲ་ལྟ་ཡ་དཔེ་དགའ་བོ་ཡོད་ར། ང་ར་ལྟ་ཡ་དཔེ་དགའ་བོ་ཡོད་ར། ཨ་ནི་ཁོང་ཚོ་ག་རེ་བྱེད་འདུག་ཨེ་འདྲ་བྱེད་དོ་བྱེད་དགའ་བོ་འགྲོ་བྱོས། ཨ་ནི་ལྟ་ཡ་དགའ་བོ་ཡོད། ཨ་ནི་མི་གཞན་པ་དེ་འདྲ་ལྟ་ཡ་དགའ་བོ་ཡོད་ན་བསམ་ས། ད་གང་ཞིག་ད་གིན་བླུག་དོན་ཆ་ལེན་དོ་བླུག་ཤི། གཡུག་ཤོ་ད་ག་འདྲ་བླུག་ཡོང་ལེ། ད་སྒེའུ་ཁུང་པར་ད་ཅིག་གར་ར་ནི། ཨ་ཁྱེད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་ནང་ལས་ཚར་ད་དེ་འདི་བཞག་བཞག་ན་ཁྱེམ་ད། ད་ཁ་སང་ནས་ངས་ཀྱི་ཨན་བོག་སིང་མ་བྱེད་བཞག་བཞག་ཨ་ནི། ང་ཚར་གཅིག་བི་ཌིའོ་བཟོས་ན་ར་ནི་འདི་དུ་འདི་འདྲ་བཞིན་སྟོན་དགོས་བསམ་ས། འདི་ངས་ནི་བཟོས་བཞག་བྱས་ན་ཚར་རོ། ད་སྒེའུ་ཁུང་པར་ད་མ་ག་རང་གར་སང་ང་ལའིབ་འགྲོ་དུས་ར་ནི་ངས་ལའིབ་འགྲོ་དུས་སྟོན་བཞག་ཡིན་པ། ཧ་ནི་འདི་ཕི་རིཇ་པ་ལ་གར་ར་ནི་སྟོན་དགོས་ག་འདྲའི་མཐོང་གི་འདུག་ཏན་ཏ་རན། སའིཛ་ཆུང་བ་འདུག་ར་ནི་ངས་འདི་སའིཛ་ཆེ་ཉོས་བཞག་ཡིན་པ། ནང་གི་ཅ་ལག་དགོས་ཡས་ད་རེད་ད་ཆུང་ཆུང་ཚང་མ་དགོས་འདུག་ཡ། འདི་ང་ཚོ་སྒེའུ་ཁུང་པར་ད་དེ་འདྲ་རེད་ཤག་ཨ་ནི་གཅིག་འདི་སྒེའུ་ཁུང་པར་ད་ག་རེ་རག་མ་སོང་། ཕ་ཆོ་གཅིག་མ་ཤི་ཁོ་གར་མ་སོང་། ད་ད་རེས་གཉིས་ཐམ་པ་གར་བཞག་འོ་སེམས་དང་པོ་ལའིབ་འགྲོ་དུས་ངས་གར་ཡིན་པ་ཨེ་འདྲ་སྟོན་ཡིན་པ། སྒེའུ་ཁུང་པར་ད་ཨེ་འདྲ་རེད་ཤག་འདི་ད་ཁ་ཤས་བསམ་སྲིད་ར། ཁང་པ་ཀ་ལར་ལའིཊ་བྱས་ཨ་ནི་ཌཱརྐ་ཀ་ལར་ཁ་ཆེན་ག་རེ་ན། ཨ་ནི་ཌཱརྐ་ཀ་ལར་འདི་ང་རང་ལན་རྒྱབ་ང་རང་དྲི་བ་དྲིས་པོ་ར་ཆ་ར་ང་རང་ལན་ཡིན་ས་རེད། ད་འདི་ལ་ཡ་མེད་ཡང་ཁྱེད་ཚོ་གི་ལན་མོ་རང་རྒྱབ་དྲི་བ་མོ་རང་རྒྱབ་བྱེད་དུས་ལས་ཐོག་ཏུ། ཨ་ཡོ་འདི་མཐུག་པོ་ཧ་ཅང་ལ་ན་ར་ང་ཚོ་ལམ་ཁ་འདི་ནང་འདི་ཧའི་ཝེ་ཆོར་ཁེ་གོ་རེད། ཨ་ནི་ཡང་འགྲོ་མ་འགྲོ་པོ་ར་མཐོང་གི་འདུག་ཨ། འོ་ཐོན་ད་ལ་འདི་ཐག་པ་འདི་ར་འདི་རྡོག་རྡོག་བཟོས་ར་ཤག་ད་ཕལ་ཆེར་ད་ཧ་གོ་གོ་རེད་ཚང་མ་སུ་སུ་སུ་ཡོད་ར། དེ་འདྲ་རེད་ཤག་དེ། ཕི་རིཇ་ཁར་བཞག་ཡ་དེ་འདྲ་རེད་ཤག་འདི་བུ་ལ་ཡང་སོ་སོ་རྩ་ཁ་ཚུགས་ཀྱི་ལྗིད་ཁོག་ཚ་བོ་དེ་འདྲ་བཞག་ཡ་མི་འདུག་ད་ང་ལོ་སྟོང་ན་ཅིག་ཉོ་དགོས་ཉོ་དགོས་བསམ་དེ། ད་ད་ལོ་འུ་ཚུགས་ཀྱང་ཉོས་ཤེས་པ། འདི་ཀ་ལར་དེ་ཡང་ང་ར་ཅོའི་སི་རེད་ད་ཁྲ་ཁྲ་པ་ཁྲ། ད་དེ་ཕི་རིཇ་ཁ་ལ་འདྲ་བཞག་ཡ་བྱས། ཨ་ནི་སོ་སོ་ལ་ཅ་ལག་དེ་འདྲ་ཕར་ཚུར་བདག་ས་དང་དེ་འདྲ་བྱས། སྙིང་རྗེ་མོ་འགྲོ་མཐོང་སོང་། དེ་བཞིན་འདི་ཉོས་ཡིན་པ། ཨ་ནི་ཊེ་བལ་སྒང་དྲག་ཤོས་ཅིག་ཉོས་ཡིན་དྲག་ཤོས། དེ་ཨེ་འདྲ་ཤ་ཐར་མོ་མཐོང་གི་ཡོད་ན། ང་ཚོ་ཊེ་བལ་ཨེ་འདྲ་ཡོད་རེད། ད་འདི་ང་རོགས་པ་བུ་མོ་ཅིག་ཊེ་བལ་སྤྲད་རེད་དེ། ཞེ་ན་ཚ་དྲགས་འདུག་དེ། མི་ནི་ལས་ར་འདི་ཚོར་ར་ལ་ཚོར་ར་ལ་མང་དྲགས་ལས་འདུག་ར་ད་འདི་དྲག་པར་བསམ་གྱི་ཡོད་ཀྱི་རེད། ཕུར་ན་ཁ་ཆེ་ན་མི་འདུག་ད་ཨེ་འདྲ་འགྲོ་ཞིག་དེ་དེ་ཞིག་དེ་ཆུ་འགྲོ་བོད་ཕྱི་ར། འོ་དེ་བཞིན་དྲག་ཤོས་འགྲོ་དེ་འདི་ག་ལ་ཨེ་འདྲ་གར་གོ་སེམས། དྲག་ཤོས་ག་ན་ར་ཨ་ནི་དེ་ཅིག་ཨོ་སི་མཐོང་གི་ར། འོ་དེ་བཞིན་ད་དྲག་ཤོས་དེ་འདྲ་ཉོས་ཡིན་པ། བེ་ཊི་རི་དེ་ཡོད་ཨ་ལོ་3་ཁོ་གི་འདི་བྱེད་ཀྱི་རེད་ལ་གལ་སྲིད་འཕྲོ་བརླག་འགྲོ་ན་ར་ཁོ་ར་རྒྱ་གར་སླེབས་ཀྱི་རེད་ལ་ས་ང་ཚོ་ལ་ཡིན་པ་རྫུན་མ་མ་ཤེས་ད་ལ་ཡིན་པ། ཁ་ཅིག་ལ་ནི་རྒྱ་གར་ང་ཚོ་གྲོང་གསེབ་རེད་ལ་ཡིན་པ་འདི་ལ་ཡོང་གི་མ་རེད་ལ་ཡིན་པ། ཁོ་གི་སླེབས་ཀྱི་རེད་སླེབས་ཀྱི་རེད་ཁྱོད་སེམས་ཁྲལ་མེད་རེད་ལ་ས་ལོ་3་བར་དུ་ཁྱེད་ར་གེ་རན་ཊི་ཡོད་རེད་ལ་ས། ཤོག་གུ་བྲིས་སྤྲད་ས་ཨ་ནི་ལོ་3་བར་དུ་གེ་རན་ཊི་ཡོད་རེད་ལ་ས་གལ་སྲིད། འཕྲོ་བརླག་འགྲོ་འདྲ་བྱས་ན་ཨ་ནི་ཁོ་སླེབས་ཡོང་གི་རེད་ལ་བཟོ་ག་ལ། ཨ་ནི་ཨེ་འདྲ་འགྲོ་གི་རེད་ཤག་ཨ་ནི་ཁོ་ད་དུང་ཁ་ལ་སོ། མང་པོ་ཞིག་ལ་སོ། གཞིས་ཆགས་ཅིག་ད་དེ་ག་འདྲ་འདུག་ཧ་གོ་གི་ཡོད་ཀྱི་རེད། ད་གཞིས་ཆགས་དེ་ངས་ཡིན་ན་ར། གློག་ཉི་མ་གཉིས་སླེབས་ན་ར་ཉི་མ་གསུམ་གློག་ལིང་མ་ར་གློག་མ་སླེབས་ཉི་མ་ལྔ་དྲུག་གློག་མ་སླེབས་ན་ང་ཚོ་ད་ཡུ་ཊུབ་བཟོ་ངེས་རོགས་ཡ། ཨ་ནི་གློག་མ་སླེབས་ནེཊ་མ་སླེབས་བྱས་ར་ཡོད་ཅག་གསུང་གི་འདུག་བི་ཌིའོ་ཨབ་ལོཌ་བྱེད་དགོས་བསམ་ར་བི་ཌིའོ་ཨབ་ལོཌ་བྱས་མེད། ད་ག་རེ་བྱེད་དགོས་བསམ་ན་ཨེ་འདྲ་འགྲོ་ལྷག་བསྡད་འདུག་བྱས་མེད་སྐྱོ་འགྲོ་ཞིག་ཏོ། ད་འོ་འདི་བྱས་ན་ནི་འདི་ཁ་ལོ་དུ་འདི་ཨིན་ཝར་ཊར་ཨིན་ཝར་ཊར་འདི་ཨ་ནི་ང་ཚོ་ལ་འདི་བྱེད་རེད། རག་རེད། ཨ་ནི་གར་གར་ཐོང་ད་རག་རེད་ག་འདྲ་རེད། ཨ་ནི་ང་ད་ད་ལྟ་འདི་བྱས་འགྲེལ་བཤད་རྒྱག་པ། ཨ་ནི་ང་ཚོ་བུ་མོ་ཆུང་ཆུང་འདི་ལ། ཨ་ཡོ་མཐོང་གི་ཡོད་མེད་གང་གསེར་རྫུན་མ་ཅིག་ཉོས་ཡིན་པ། ཨ་ཡོ་ད་ཁ་སང་བུ་མོ་ཆེ་དེ་ལ་གཅིག་གན་འདྲེ་རུ་སྤྲད་ས། ད་བུ་མོ་ཆུང་བ་དེ་ལ་མེད་ར། སྤུ་གུ་དེ་གའི་སྙིང་རྗེ་སློབ་གྲྭར་ད་བཏགས་ཆོག་གི་མེད་རེད། རྙོག་དྲ་ཞིག་འདུག་ཉོས་དང་ཉོས་དང་ལ་ངུ་དེ་བཞག་སྒོར་མོ་20་རེ་30་ཞིག་སྤྲད་ཅིག་ཉོས་ཡིན་པ་དེ་རྫུན་མ་འགྲོ་ཞིག་ད་སྤུ་གུ་སེམས་པ་ཁྱེར་ར་སྙིང་རྗེ། ཨ་ནི་འོ་དེ་གི་སྤུ་གུ་དགའ་ཐག་ཆོད་རེད་བསམ་སྟེ། ཀ་ལར་བུ་ལུ་ཀ་ལར་གོ་ལ་བསམ་སྟེ་སྒོར་མོ་10་20་། ད་ཁ་སང་ནས་བི་ཌིའོ་བཟོས་དུས་སྟོན་དགོས་བསམ་ས་ད་ད་ལྟ་མོ་ལ་སྟོན་མེད། སློབ་གྲྭ་འདི་གྱོན་ཆོག་མེད་རེད། ད་དེ་ག་སེ་གྱོན་ཡ་ལ། ཆེ་དེ་ལ་རག་དོ་ཆུང་བ་དེ་ལ་མ་རག་ར་གཅིག་ངུས་གཅིག་ངུས་ར། ང་སྐད་ཆ་གལ་ཆེ་ཤོས་དེ་ག་རེ་ལབ་ཡ་ཡིན་ལབ་ན་ར། ཨ་ནི་ད་ལྟ་ང་ཚོ་ག་ཅི་དེ་ཨིན་ཝར་ཊར་ཉོ་ཡ་པེ་ཤ་ཞིག་དང་ང་ཚོ་ངའི་ཨ་ཅག་གིས་སྤྲད་རྒྱུ་རེད། ཨིན་ཝར་ཊར་ཉོ་རྒྱུ་པེ་ཤ་དེ། ཡང་ཁྱོད་ཚོ་གིས་ཡང་དེ་ཐོབ་ཐོབ་ག་ནས་ཉོ་ཡིན་ན་བསམ་ཡོད་ཀྱི་རེད། ངའི་ཨ་ཅག་གིས་སྤྲད་རྒྱུ་རེད་ཨིན་ཝར་ཊར་ཉོ་རྒྱུ་ཉོ་ཡ་པེ་ཤ་དེ། ཨ་ནི་ཨ་ཅག་ག་རེ་ལབ་སོང་ལབ་ན་ར། ཨ་ནི་ལབ་དགོས་མ་རེད། ཡུ་ཊུབ་ནང་ལབ་དགོས་མ་རེད། མིང་འདོན་དགོས་མ་རེད། བཟོ་དགོས་མ་རེད་ལབ་སོང་ར། ང་ཚོ་ཨ་ཅག་གིས་ལབ་དགོས་མ་རེད་ལབ་སོང་ར། ཨ་ནི་ཨེ་འདྲ་བྱེད་དགོས་མ་རེད་ལབ་ཟེར་ན་འདི་སྙིང་རྗེ་ལབ་དགོས་ཡ་འདི་གལ་ཆེན་པོ་ཡོད་མཐོང་སོང་ར། ཨ་ནི་ཁ་སང་འདི་སྔོན་ནས་ཨ་ཅག་གིས་སྙིང་རྗེ་རོགས་པ་བྱེད་ར། ང་ཚོ་ངའི་ཨ་ཅག་གིས་ངའི་ཨ་ཅག་གིས་རོགས་པ་བྱེད་ར་ར། ཨ་ནི་སྙིང་རྗེ་ཐུགས་རྗེ་ཆེ་ལབ་ཡ་འདི་ད་ཅི་རག་གི་ཁོར་མི་འདུག་ར། ད་ང་ཚོ་མི་གཞན་པ་ཕྱི་ལོགས་མི་གཅིག་བྱེད་ན་ར་ང་ཚོ་ག་དུས་ན་ཐུགས་རྗེ་ཆེ་ལབ། ཅིག་ངོ་འགྲོ་སྟོན་བྱེད་ཡ་ཡ། སོ་སོ་ནང་མི་དེ་གཅིག་གིས་རོགས་པ་བྱེད་ན་ར། ང་ཚོ་གི་ཐོབ་ཐང་ཡིན་པ་འགྲོ་བྱེད་དོ་ཡ། ད་མོ་གི་ད་ཕྱིན་ན་ར་དེ་ད་རེད། ད་ང་ཚོ་ཨ་ཅག་རེད་ལབ་ཡ་བརྗོད་ཨ་ཉན་ཅེ། འོ་དེ་བཞིན་ང་ཡག་པོ་མཐོང་མ་སོང་། སོ་སོ་ཨ་ཅག་ཡིན་ན་སོ་སོ་སྤུན་ཀྱག་ཡིན་ན་སོ་སོ་ཁྱོ་ག་ཡིན་ན་ཁྱོ་ག་གི་ཕྱིན་ན་ཐུགས་རྗེ་ཆེ་ལབ་དགོས་བསམ་གྱི་འདུག་ཁ་ཅིག་ལབ་ན། ད་དགའ་བསུ་འདྲ་སྟོན་དགོས་ར་ཡ། དགའ་བསུ་འདྲ་ད། ད་ངས་སྐད་ཆ་ལབ་སྟངས་ནོར་ཡོད་ན་གང་ཤེས། ད་བརྩི་མཐོང་འདྲ་ཅིག་ད་ག་རེ་ཡིན་ན་ད་དགའ་བསུ་ལན་ཅིག་སྟོན་དགོས་རེད་བསམ་གྱི་འདུག་ར། འདི་ཕྱིན་ངེད་ཀྱི་བྱམས་པ་ལ་ད་འདི་ད་ང་བཟོས་ཡིན། ང་རང་ཨ་ཅག་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་ལབ་ཡིན་པ། ང་ཡི་ཐུགས་རྗེ་ཆེ་ལབ་ཡ་ཡིན་པ། འདི་ཕྱིན་ང་ཚོ་སྤུ་གུ་འདི་གས་ཁོ་རང་ཚོ་སྲུ་མོ་ལ་ཐུགས་རྗེ་ཆེ་གནང་ལེ་རེད། ཁ་ཤས་ཐོབ་ཐོབ་པེ་ཤ་འདི་འདྲ་ག་འདྲ་ལེན་ཡིན་ན་འདི་གས་ལ་བསམ་སྲིད་ཀྱི་རེད་ཡ། འོ་འདི་གས་སྙིང་རྗེ། ང་ཚོ་ཨ་ཅག་ཁ་ཕྱིར་ལབ་ན་ར་ཁ་སང་ང་ཚོ་འདི། ད་སྐད་ཆ་བཤད་དུས་ར་ང་ལའིབ་འགྲོ་དུས་གློག་མི་འདུག་ར། ནག་ཁུང་རུ་དང་ནི་ཨ་ཅག་གིས་ཁ་ཅིག་ནག་ཁུང་གི་ལ་བསྡད་དེ་འདུག་ཨ་ལ། ཨ་ནི་ཨེ་འདྲ་འདྲ་གློག་མེད་རེད་ལབ་པ། ཨ་ནི་ཨེ་འདྲ་བྱས་ཡོད་མ་རེད་ལ། སྤུ་གུ་ལ་སློབ་སྦྱོང་འཐུས་ཤོར་ཤོར་འགྲོ་གི་རེད་ལ་ཟེར། སྤུ་གུ་ཡིན་གཅིག་མིན་གཅིག་ཡི་གེ་སྦྱང་འདུག་ག་ནི་གློག་དགོས་རེད་ལ་ཟེར། ཨ་ནི་ང་ཚོ་ཨ་ཅག་གློག་ཉི་མ་གསུམ་བཞི་གློག་སླེབས་མེད་རེད་ལབ་པ། ད་ང་ཚོ་ད་ལྟ་ཝའི་ཕའི་ཡག་པོ་སླེབས་མི་འདུག་ར། ད་ཉི་མ་གཅིག་མ་འོངས་པ་ད་འདི་བྱུང་ན་ར་ནི་ཡང་གཞན་པ་ཅིག་ཡག་ཅིག་སྒར་དགོས་བསམ་ས། ཁ་ཅིག་ལ་ད་ལྟ་ང་ཚོ་ཡུ་ཊུབ་པར་ར་ནི་ཡུ་ཊུབ་བཟོ་འདུག་ཨ་ནི་གློག་དགོས་འདུག་གློག་མེད་ར་ནི་ཕོན་འདི་ཕྱི་ལོགས་བི་ཌིའོ་རྒྱག་ར་ནང་སླེབས་དུས་ར་ནི་གློག་རྫོགས་ལྕགས་རྫོགས་བྱེད་ད། འོ་འདི་ག་ནི་དགའ་བསུ་འདི་འདྲས་འདུག་ར། འོ་ནི་ལས་ཁ་ནས་ཅིག་དོན་མེད་སྐྱོ་འགྲོ་སོང་། ཨིན་ཝར་ཊར་ལས་སོ་ད་ང་ད་གཉིད་ལམ་འགྲོ་ཚོ་བ་ལས་དེ་ལོ་སྟོང་ན་ཅིན་ད་ཉོ་གོ་ཉོ་གོ་ལབ་ར། ད་སང་ཉིན་ཉོ་གོ་བསམ་གནངས་ཉིན་ཉོ་གོ་བསམ་ཨེ་འདྲ་ཕྱིན་ལྷག་བསྡད་ཟེར་ར། ད་ཁྱོད་ཚོ་བསམ་པ་ལན་ཁ་ཤས་ཀྱི་བྱམས་པ་ཨེ་འདྲ་དཀའ་ལས་རྒྱག་འདུག་དེ་འདྲའི་པེ་ཤ་ཡོད་ཀྱི་རེད་བསམ་སྲིད་ར། ཡ་དེ་འདྲ་ཡོད་མ་རེད། ཁ་ཅིག་ལ་མི་གཅིག་གིས་དཀའ་ལས་རྒྱག་དུས་ར་ང་ཚོ་མི་བཞི་ཟ་ནི་བདེ་པོ་ར་ཁྱི་གཅིག་ཡོད་ར། ལོ་གང་ཚ་ཁོ་ཡ་ལས། ཨོ་ལོ་གང་ཚ་ཁོ་ལས་ཀ་ཡོད་མ་ར་ཉིན་ཅིག་ཨ་ནི་ང་ཚོ་བོད་པ་མི་དེ་གས་ནི་ག་འདྲ་ཟ་གི་ཡོད་ང་ཚོ་ཚང་མ་ཧ་གོ་གོ་ར། ཤིང་ཏོག་ནི་ང་ཚོ་ཟ་གོ་ར། ཤ་ནི་ང་ཚོ་ཟ་གོ་ར། འོ་མ་ནི་ང་ཚོ་གཏོང་གོ་འདུག་ད་ཁ་ད་མེད་ལ་ནི་སྐྱོ་བ་དེ་འདྲ་ད་དུང་འདུག་བ་འདུག་བ་ཡ། འགྲོ་སོང་མང་འདུག་བ་ཡ། འོ་དེ་གི་ད་ང་ཚོ་ལ་སྙིང་རྗེ་ད་ཨེ་འདྲ་འགྲོ་ཕྱི་ར་ནི་རྒྱ་གར་དེ་འདྲ་སོ་ཀ་རིན་པ་པེ་ཤ་ཡོད་བ་ཁ་སེམས་ཁྲལ་དུ་ལས་འདུག་ར། འདི་འདྲ་ཡོད་མ་རེད། ང་ལ་ཨིན་ཀམ་འདི་འདྲ་གས་ཡོད་མ་ར་ཉིན་ཅིག་ད་ཁ་ཤས་ཀྱང་མོ་རང་འདི་བྱས་ནས་ནི་ཁ་ཤས་ཡང་འདི་བསམ་སྲིད་ར་ཡ། མོ་ཕྱི་ལོགས་ལས་ཀ་འདི་ད་འདི་རྩ་དེ་བར་འགྲོ་ན་འགྲིག་འདུག་ཨ་ཡ། གཅིག་བྱེད་ན་འགྲིག་འདུག་ཨ་འདི་བསམ་སྲིད་ར་ཡ། ཨ་ནི་ད་ང་ཚོ་ར་ད་ངས་ཚོང་ཁང་སྐོར་ལ་ད་ངས་མང་པོ་ལབ་ཡོད་ར། ད་ཚོང་རྒྱག་འོ་བསམ་ན་ད་དེང་སང་ཚོང་ཁང་མང་པོ་ཡོད་ར། ད་ང་ས་གནས་གཅིག་བྱས་ན་ཞོགས་ཀས་ཁྲིམས་གཅོད་བཏང་བ་འགྲོ་ཡིན་པ། ཨ་ཅག་དང་ང་ཚོ་ཐོག་ལ་ཁྲིམས་གཅོད་བཏང་། ཨ་ཅག་ལ་བཏང་ང་ལ་བཏང་ང་ཚོ་ནང་མི་ལ་བཏང་། ད་མ་ན་ངས་ན་ཚ་མ་ཡོང་བ་ཤོག་ལབ་ཡ་བརྗོད་ཡ། འོ་དེ་ཁྲིམས་གཅོད་བཏང་ར། ཨ་ནི་སུམ་མདོ་ལ་ཚོང་ཁང་ག་འོམ་དུ་སྟོན་དགོས། ད་ང་ཚོ་མི་ཉུང་ཉུང་ཡོད་ར། ད་གཞོན་གཞོན་པོ་ར་ཕྱི་རྒྱལ་འགྲོ། ད་རྒན་གོག་དང་ལྷག་དུས་ར། ཨ་ནི་ཁ་ཤས་ཚོང་འགྲོ་གོ་ར། གཞོན་གཞོན་ཁ་ཤས་ནི་ད་ཞེ་དྲག་ཞེ་དྲག་གཞིས་ཆགས་ལ་ཨེ་འདྲས་ཚོང་ཞེ་དྲག་རྒྱག་ཐུབ་ངེས་ད་རྒྱག་ཐུབ་ཡོད་ཀྱི་ར། མང་པོ་མེད་ར། ཨ་ནི་ང་ཚོ་རྐང་པ་ལག་པ་འགུལ་སྐྱོད་རྒྱག་དགོས་བསམ་ན་ཞེ་དྲག་ཞེ་དྲག་རྒྱག་ཡ་མ་རེད། སབ་ཇི་བཙོང་དགོས་བསམ་ན་ར། སབ་ཇི་བཙོང་ཡ་ནི་རྒྱ་གར་དེ་ཀར་ན་ཊ་ཀ་འདི་འདྲ་ཤི་མ་ཤི་སབ་ཇི་བཙོང་གི་འདུག་ར། ཨོ་ཊོ་ན་ཁྱེར་སླེབས་འདུག་ར། ད་སབ་ཇི་བཙོང་དགོས་བསམ་ན་ཁོང་ཚོ་བཙོང་གི་འདུག་ཨ་ནི་ག་རེ་བྱེད་དགོས་བསམ་ན་ར་ཡོང་གི་མི་འདུག་ར། ད་ཁ་ཟས་འདྲ་བོ་ཅིག་བཟོ་དགོས་བསམ་ན་ར་ཁ་ཟས་གཅིག་ལས་གཅིག་བཟོ་ལྟ་ཡག་ལོ་གསར་སླེབས་དུས་ད་ཁ་ཟས་བཟོ་མཁན་ག་ཚོད་སླེབས་ད། ཁང་པ་འོ་ར་འདྲ་བརླག་བསྡད་བསྡད་ད་ཡ། ཧོལ་འགྲོ་སོང་དེ་བཟོ་གི་འདུག་ཨ་ཡ། ཁ་ཟས་འདི་འདྲ་འདི་འདྲ་བཟོ་གི་འདུག་ཌི་ཛའིན་འདྲ་མི་འདྲ། ང་ཚོ་ད་འོ་དེ་རྐུབ་དེ་ལིང་མེད་འགྲོ་ཤག་ཌི་ཛའིན་དེ། ད་སོ་སོ་ནང་ལ་བཟོས་ན་མ་ཤེས་ར། ད་ང་རང་དེ་ག་བསམ་ཚུལ་དེ་དེ་ག་ཤེར་བྱེད་དགོས་བསམ་ས། ཨ་ནི་གཞིས་ཆགས་དེ་བ་ལ་ད་ནང་ལ་བསྡད་ནས་ཞིམ་པོ་ཞིམ་པོ་དེ་འདྲ་གས་བྱས་མི་འདུག་ར་སྙིང་རྗེ། ཨ་ནི་རྩ་དེ་བ་ལ་གཅིག་འགྲོ་དགོས་བསམ་ན་གླ་ཆ་ཆུང་ཆུང་བྱས། ཨ་ནི་ཟ་ཡས་བཏུང་ཡས་འདི་ལ་མང་ད་གཅིག་པོ་གཅིག་ཁ་གི་འོ་ད་ང་ལས་ཀ་འགྲོ་འདོད་ཡོད་ལབ་ཡས་འགྲོ་བྱས། ཨ་ནི་པེ་ཤ་སྟོན་ཡས་མེད་ད་ཆོ་མི་འདུག་ཡ། འདི་ལ་ལྷག་འགྲོ་ཡས་བྱས་ཚོང་མ་རྒྱག་རྩིས་རྒྱག་ལི་ད། འདི་ལ་ད་ནང་ལ་འཛུལ་དེ་ནས་ཡག་ཤོས་ཤག་འགྲོ་སོང་བ་དེ་ཉུང་བ་འདུག་ཡ། ཨ་ནི་ཨེ་འདྲ་འགྲོ་རེད་ཤག་ཨ་ནི་དེང་སང་ཡང་གཅིག་ལས་ཀ་བྱེད་དགོས་བསམ་ན་སློབ་སྦྱོང་དགོས་ད། འཛིན་གྲྭ་8པ་ཡང་མིན་ན་འཛིན་གྲྭ་10པ། ད་དེང་སང་སློབ་གྲྭ་རྐྱང་སྐད་ཆ་དྲིས་ད་ཡ། སློབ་གྲྭ་སློབ་སྦྱོང་ག་ཚོད་བྱས་ཡོད་ག་རེ་ཡོད་ལབ། ད་ཨེ་འདྲ་འགྲོ་ཅི་རེད། ཡང་ཁ་ཤས་ཡང་དེ་དེ་ཡིན་དེ་ནི་ཁོང་ཚོ་ཨེ་འདྲ་བྱེད་ན་འགྲིག་འདུག་ཨ་ཡ། ཨེ་འདྲ་བྱེད་ན་ཨེ་འདྲ་བསམ་སྲིད་ཀྱི་རེད་ཨ་ཡ། ད་ཨེ་འདྲ་འགྲོ་རེད། ད་ང་ཚོ་འོ་དེ་བྱེད་ན་ནི། གཙོ་ཆེ་ཤོས་ད་ང་ཚོ་སྙིང་རྗེ་ཨ་ཅག་ལ་ཐུགས་རྗེ་ཆེ་གནང་ལབ་ཡིན་པ། ག་ཚོད་ཐུགས་རྗེ་ཆེ་གནང་ལབ་ན་སྙིང་རྗེ་ཉུང་དྲགས་ངེས་འགྲོ་བྱེད་འདུག་ད་སྙིང་རྗེ། ཨ་ཅག་གི་སྙིང་རྗེ་ཁ་སང་རང་ཡང་དེ་བྱེད་རོགས་པ་བྱེད་ར། ང་ཚོ་ལ་སྙིང་རྗེ་རྔན་པ་ཟ་ཡ་འགྲོ་བྱེད་རོགས་པ་བྱེད་ར་སྙིང་རྗེ། ད་རྔན་པ་ཟ་ཡ་མ་ད་ཆེན་པོ་བྱེད་རོགས་པ་བྱེད་ར། ད་ཡིན་ན་ཨ་ཅག་གི་མ་ལ་ཨ་ལ་ཟ་སྙིང་རྗེ། ཨ་ཅག་གི་མ་ལ་ཨ་ལ་དོན་ད་ད་རེས་ད་ས་ནི་བི་ཌིའོ་མཐོང་གི་ར་རླུང་ལངས་འདུག་མ་ལ་ཨ་འདི་མ་གསོད་ཨ་ལ་ཟ། བཟོ་གི་མ་རེད། ཁ་ཆེ་བཟོ་གི་རེད་ལ་ཟེར། བཟོ་གི་མ་རེད་བཞག་ཤོག་ལ་ཟེར། ཡིན་ན་ད་ང་རང་ཏིས་ཅིག་བློ་བདེ་བོ་འགྲོ་ཞིག་མཐོང་མ་ཟེར་ར་སྙིང་རྗེ། ཨ་ནི་ཨ་ཅག་མིང་འདོན་དགོས་མ་རེད། བཟོ་གི་མ་རེད། གཡུག་ཤོག་ཁྱོད་རང་བཟོ་གི་མ་རེད། ཁ་ཆེ་བཟོ་གི་རེད་བཞག་ཤོག་ལ་ཟེར། བྱམས་པ་དཀའ་ལས་རྒྱག་རྒྱུ་རེད་ལབ་ན་འགྲིག་གོ་རེད། ཁྱོད་རང་བྱམས་པ་ཉོས་ཟེར་ལབ་ན་འགྲིག་གོ་རེད་ལ། བཟོ་གི་མ་རེད་ལ་ཟེར། ཡིན་ན་ད་ང་ཨེ་འདྲ་བྱས་ནས་ཡོང་ཡ་མ་རེད་ཤག་ལབ་ཡ་ཡིན་པ། ཨ་ནི་སྙིང་རྗེ་ལབ་དགོས་བསམ་ས་འདི་ད་སྙིང་རྗེ་སོ་སོ་འདི་གི་བསམ་བློ་མ་བཏང་ལེ་དོ། འདི་གི་བསམ་བློ་བཏང་ལེ་དོ་སེམས་པ་གི། འདི་ནི་བསམ་བློ་བཏང་ན་ར་འདི་གི་ཨུལ་ཊ་སྐྱེ་གི་རེད་ད། འདི་ནི་སེམས་པ་གཏིང་ནས་བསམ་བློ་བཏང་ན་ར་དངོས་གནས་སྐྱེ་གི་རེད་ད། ད་ང་འདི་ནི་ར་ཁ་སང་ནས་ཨ་ཅག་རོགས་པ་བྱེད་དུ་ད་ལབ། ཁྱོད་རང་ཡུ་ཊུབ་བཟོས། ཨ་ཅག་ལ་ཐུགས་རྗེ་ཆེ་ལབ། ཐུགས་རྗེ་ཆེ་ལབ་ལབ་དེ་ཤར་ར། ད་འདི་ནས་ཨ་ཅག་གིས་མ་ལབ་ལ་བཟོ་མ་བཟོ་ལབ་འདུག་ད་ང་བཞག་བཞག་བ་བསམ། ཨེ་འདྲ་འགྲོ་ཕྱི་ལྷག་དེ་ར་ཉེ་རྗེ། ད་འོ་དེ་བྱས་ནས་ཨ་ནི་མི་གིས་རོགས་པ་བྱེད་དུས། ཨ་ཅག་ཡིན་ན་རེད། སྤུན་ཀྱག་ཡིན་ན་སུ་ཡིན་ན། ད་ཕྱི་ལོགས་མི་ཡིན་ན་རོགས་པ་བྱེད་དུས་ང་ཚོ་ག་དུས་ན་མི་ཚེ་གང་ཚང་དྲན་པ་གསོས་ནས་བསྡད་དགོས་རེད། ད་སོ་སོ་ཡག་ག་བྱེད་ཀྱི་ཡོད་དྲན་པ་གསོ་དགོས་རེད། སྡུག་ག་བྱེད་ཀྱི་ཡོད་དྲན་པ་གསོ་དགོས་རེད། སྡུག་ག་བྱེད་ཀྱི་ཡོད་བརྗེད་ཡོད་མ་རེད། མི་གིས་ཡག་ག་བྱེད་ཀྱི་ཡོད་བརྗེད་ཡོད་མ་རེད། འོ་དེ་བྱས་ནས་ཨ་ནི་ང་ད་རེས་ཨ་ཅག་ལ་ཐུགས་རྗེ་ཆེ་ལབ་འོ་བསམས། ཨ་ནི་ས་ནི་ཁྲིམས་གཅོད་བཏང་ག་འགྲོ་ར། ཨ་ནི་དེ་ནི་མར་ཡོང་ར། ཨ་ནི་ཁྲིམས་གཅོད་བཏང་ཚར་ན་ཨ་ནི་སུམ་མདོ་ལ་ཚོང་ཁང་ག་འདྲ་ག་འདྲ་འདུག་ཅིག་སྟོན་དགོས་བསམ་ས། ད་དེང་སང་ར་དངོས་གནས་ལས་ཚོང་ཁང་མང་དུ་མང་དུ་འགྲོ་དེ་ཤག་རྒྱ་གར་ཨ་སྟ་འདུག་ར། ད་བོད་པ་ཁ་ཆེ་མང་དུ་མང་དུ་འགྲོ་དེ་ཤག་ཨ་ནི་ཚོང་ཡོད་མེད་ག་ཤི་ད་ང་ཚོ་སྙིང་རྗེ་ལ་ཐུག་མ་ར་ཡང་། སོང་ད་ལ་བཟོས་ཡིན་པ། སྤུ་གུ་འདི་བུ་མོ་ཆེ་དེ་སོ་མོ་ལ་ཐུགས་རྗེ་གནང་ལབ་ཡིན་ལབ་དེ་ཤག་ཁ་ཆེ་ལ་ན་སོ་མོ་དོན་དག་ལ་བེ་ཊི་རི་རག་ལ་སོ། དཔེ་དགའ་ཤག་ཁ་ཆེ་ལ་ང་ཚོ་མཚམས་མཚམས་ཁ་ལོ་ད་གློག་གཞིས་ཆགས་དེ་ངས་ཧ་གོ་གོ་ར། གློག་ཉི་མ་མང་པོ་སླེབས་ཀྱི་མེད་ར། ཨ་ནི་ངས་ཁོང་ཚོར་བཀའ་བཀྱོན་རྐྱང་བཏང་དེ་ཡོད་ཡོད་དུ་ཡི་གེ་མ་སྦྱང་བ་ཆ་ནང་ཁུང་ཆ་ར་ནི་ཡི་གེ་སྦྱང་དུས་ར། ཨ་ནི་ངས་བཀའ་བཀྱོན་བཏང་ར། འོ་དེ་གི་ད་བེ་ཊི་རི་རག་ར་ལ་གཅིག་ད་སྙིང་སང་ཡ་ལ་སོ་ར། ཁ་ཆེ་ལ་ཡིན་པ། ད་ཨ་མ་སྐད་རྒྱག་མ་རག་ལ་སོ། གློག་ཤི་སྟ་ཡིན། ཚུ་བདུན་པ་ས་ས་རུབ་འགྲོ། ད་གློག་ཤི་སོ་ཡོད་མཐོང་མི་འདུག་བ་ར་འདྲ་གློག་ཁ་ཁྱུ་ལེགས་ཡོད་ཨ་ལ་སོ། ད་ལེགས་མ་ར་ལ་སོ། འོ་དེ་ཡོད་དགའ་ཤག་ཨ་ནི་ས་ནི་ཨ་ཅག་ང་ཚོ། མུ་མཐུད་ནི། མུ་མཐུད་ནི་ཕ་ལ་བརྗེད་ཡོང་། ཕ་ལ་འདི་བྱས་ཆོག་ཨོ་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ང་ཚོ་མདང་དགོང་བརྙན་ཐུང་འདི་ར་མུ་མཐུད་ནས་བཟོས་ད། དེ་རིང་དགོང་ཁང་ཅིག་འགྲོ་ཡིན་པ། ཨ་ནི་ཞོར་དེ་ཡང་ཚོང་ཁང་གསར་པ་འདི་སྒོ་ཕྱེ་ན་ཆ་ལ་སྟོན་ཞིག་མ་ད་ད་ཚ་ཡི་གི་ར། ཡིན་ན་མེད་ང་ཚོ་བརྙན་ཐུང་ནང་མཐོང་མེད་ར། རེད། ཁ་ཤས་ང་ཚོ་ལྟ་མཁན་རེད། ཁ་ཤས་ད་ཀོན་ཊི་ནིའུ་བྱས་ད། ད་ཕ་ལ་ཕོ་བྲང་ལ་བརྗེད་ཡོང་ཁྲིམས་གཅོད་བཏང་ས་ལ། ད་ཁོ་དང་ཁྲིམས་གཅོད་བཏང་སར་སླེབས་ཚར་ཡིན་ཏེ། ང་རང་ཚོ་ཁྲིམས་གཏུག་བཏང་སར་སླེབས་ཚར་ཡིན། ད་ཡ་ང་ཚོ་ཅིག་ཡོད་ན་མེད་ན་ད་མཐོང་ཡ་ད་ཕལ་ཆེར་མཐོང་ཡོད་ཀྱི་རེད། ད་དགོན་ཅིག་སྟོན་དགོས། ད་མེ་ཏོག་ལགས་དང་ང་རང་གཉིས་འགྲོ་བསྡད་ཡོད། ཁྲིམས་གཅོད་བཏང་ས་མགོན་ཁང་ང་ཚོ་ཀོ་ལེ་གལ་གཞིས་ཆགས་ཀྱི་ད། ད་ག་རེ་ཡིན་ན་ད་ང་ཚོ་སློབ་གྲྭ་སྤུ་གུ་ཡིག་ཚད་བཏང་ཡ་ཡིན་ན། ད་ང་ཚོ་བྱ་བ་ལམ་འགྲོ་ཡག་པོ་རྒྱུག་ཡའི་ཆེད་དུ་སྨོན་ལམ་རྒྱབ་ས་ཡོད་ན་མེད་ན་འདི་རེད། ད་འདི་ལ་སྨོན་ལམ་རྒྱག་དགོས་རེད་ཚང་མ། ད་ང་ཚོ་ད་སི་པེ་ཤ་ལི་ད་རེས་ང་ཚོ་རྐང་བཙུགས་སླེབས་པ། ང་ཚོ་ཨ་ཅག་ལ་སྨོན་ལམ་རྒྱག་ག་སླེབས་ཡིན། ང་ཚོ་ཨ་ཅག་བྱས་ང་རང་ནང་མི་བྱས་ཨ་ནི་ང་ཚོ་ཚོགས་ཞུགས་གནང་མཁན་ཚང་མ་ལ་རེད་ད། འོ་དེ་ནས། སྟོན་གི་སྟོན་གི་བྱེད་ཆོག་བྱས། ཨ་ནི་བསྟན་འཛིན་བྱམས་པ་ནང་མི། བསྟན་འཛིན། བྱམས་པ་ནང་མི། བསྟན་འཛིན་བྱམས་པ། ཨ་ནི་ཀྱེ། ཨོ་དེ་བླུགས་བཞག་ཡ་རེད་ཀྱེ། ཨོ་དེ་བླུགས་བཞག་ཨོ་ཨོ་ཀེ། སྒོར་མོ་800་རེད། སྒོར་མོ་800་ཁྲིད་ར་འདི། སྒོར་མོ་800་ཅིག་ཁ་བཏགས་ཉོ་འདུག་གི། པའི་ཁ་བཏགས་ཉོས་ན་འགྲིག་གི་རེད་དེ་ལ། མཐོང་གི་འདུག་ཡ་ཡོད་ནང་འགྲོ་ཤ་མཐོང་གི་ཡོད་ཟེར་ཏེ། མཐོང་གི་འདུག་ཨ་མ། ད་ད། ནང་འགྲོ་ཁྲེ་རྒྱབ་མཐོང་གི་ཡོད་མེད་ཁ་ཤས་མདུན་ནས་ཡོད་ནང་འགྲོ་མཐོང་དེ་ཤི། དེ་ཉི་མ་ཚ་ཁྲེ། བབ་རེ་རྒྱབ་དེ་མདོ་ཁ་ཁྲེ་མཐོང་དེ་ཤི། ཇུ་ལི་ཨ་ཝཱས་མ་རོ་ལེ་དོ། ཇུ་ལི་ལབ་ཡུ་ཁ་ལེ་དོ། ཅིག་པར་ཀ་ཤིན་ཅི་ལེ་དོ། ནའི་དུད་ཝ་ལ། ཅ་ཅའི་ཝ་ལ། ལེགས་ཡོད། ལྟ་ཡི་དོ་རྒྱབ་ནས་ཨོ་དེ་འགྲོ་ཁྱེད་དེ་ཤ། མེ་ཏོག་ཁ་ལ་དོ་མེ་ཏོག་བྱམས་པ་བྱམས་པ་ཨོ་དེ་སྐད་རྒྱག་ན་བྱམས་པ་ལགས་བྱས་ན། བྱམས་པ་དང་མང་དྲགས་སྟོན་ཡོང་གི་འགྲོ། བྱམས་པ་ལགས། དེ་ཟ་ཁང་དེ་དེ་པོ་ཏ་ལ་ཟ་ཁང་ལ། པོ་ཏ་ལ་ར། པོ་ཏ་ལ་ཟ་ཁང་། དེ་ལ་བིའུ་དཔེ་ནའོ་འགྲོ་ཤག་པོ་ཏ་ལ་ཟ་ཁང་ནི། བིའུ་དཔེ་ནའོ་འགྲོ་འདུག་དཔེ་ཡག་པོ་མཐོང་གི་འདུག་ད་ནང་ཞོགས་ཀས་ཇ་བཏུང་དུས་ཨ་དེ་གཅིག་བརྙན་ཐུང་རྒྱག་ག་སྐད་བཏང་ས་འོ་དེ་གོ་སླེབས་མི་འདུག་ད་ང་ཚོ་སྒུག་དུས། ད་ང་ཚོ་བ་ཅི་དེ་སུ་ནི་ལ་དེ་ཤ། བེག་གྷ་རའུན་ཌི་ཤོ་རྒྱབ་ད་ལ་ན་ནི་ཡང་ཁྱོད་ཡུ་ཊུབ་པར་རེད་ང་མ་རེད་ཨེ་འདྲ་ལོ་ལེ། ཁ་ཤས་ཨེ་འདྲ་ལྟ་གི་ཐུག་ཡོད་ན་བསམ་ས། དཔེ་སྙིང་རྗེ་མོ་འདུག་ད་ད། ཡོད་ནའོ་འགྲོ། པོ་ཏ་ལ་ཡོད་ན་མེད་ན། གཙང་མ་ག་འདྲ་འདུག་དེ། ཁ་ལག་ཞིམ་པོ་ཡོད་ད། ཁ་ལག་ཞིམ་པོ། སྒོང་ཁེའུ། དེ་ནི་མ་དེ་རླུང་པོ། ཨ་ཅག་འདི་ལ་ཇ་ལ་ག་ཚོད་རེད། ད་དེ་པུ་ར་དེ་ནི་མ་ཁ་ལེ་འདུག་དེ་ག་བ་དེ་དེ་རེད་འདུག་གཙང་མ་གཙང་རྐྱང་འདུག་ཐབ་ས་ནས་བྱས་ནས་ཚང་མ་གཙང་མ་འདུག་ས་ཆ་ས་ཆ་དཔེ་ཆེན་པོ་འདུག་དེ། ཨ་ལས་ཁ་སང་བརྗེ་པོ་བརྒྱབ་ཚར་རེད། ད་ཐབ་ཚང་ནང་ན་སེ་ཊིང་བརྗེ་པོ་བརྒྱབ་ཚར་རེད་ལ། འདུག་ཡིན་མདོག་སུས་ཤི། ཨ་མ་ཐབ་ཚང་གཙང་ལ། ད་ཁ་ལག་དྲི་མ་འོར་ཁ་ར་ང་སྙེ་མ་ཟ་ཁང་དྲན་པ་སོས། སྙེ་མ་ཟ་ཁང་ལ་ཝེ་ཊར་འདི་ཡིན་པ་འོ་དེ་དྲན་པ་སོས། ཟ་ཐབ་ཚང་ག་འདྲ་གཙང་མ་འདུག་ཚེ་ཅ་ལག་ཚང་མ་འདུག་ཧེ་གཙང་མ་འདུག་གཙང་དྲགས་འདུག་ཟ་ཁང་ད། ཁ་ལག་ཡང་ཞིམ་པོ་ཡོད་རེད། ཁ་སང་ང་མོག་མོག་ཟ་ཡིན་པ་ཞིམ་དྲགས་འདུག་དེ། འདི་ག་ཅི་སྙིང་རྗེ་མོ་ག་རེ་ཡོད་ལ་སྒང་དུ་དཔེ་ནང་འགྲོ་དགོས་ཤག་འདི་ནི་མ་བིའུ་མཐོང་གི་རེད། ཨ་ནི་ཁྱེད་ཚོ་དེ་དེ་ཉོབ་ན། ཨ་ནི་ཕ་ལ་ད་ལྟ་ངེད་ཀྱི་པར་ཅིག་རྒྱག་ས་བིའུ་དེ་འོ་འདི་ནི་མ་དེ་ན་འགྲིག་གོ་རེད། འདི་པར་དེ་སྟོང་པ་ཡོད་རེད། ད་འདི་ནི་མ་དེ་ན་འགྲིག་གོ་རེད། ག་བ་དེ་ན་འགྲིག་ཤག་ད་ཨེ་འདྲ་འགྲོ་ཤི་གོ་ད་ཟ་ཁང་ལ་དུ། ཧ་བ་ཁ་ན་རེད་ལ་སེ་ཨ་ཅག་གི། འདི་ནི་ར་པུ་ར་དགོན་པ་དང་པུ་ར་མཐོང་གི་རེད། འདི་དགོན་པ་ཁྲིམས་གཅོད་འགྲོ་སྟངས་བྱས་ན་འདི་ཟ་ས་འཐུང་ས་ཡག་པོ་འདུག་ཨ་ཅག་ཐུགས་རྗེ་ཆེ་ལོ། སྒྲུང་ད། ད་ང་ཚོ་སླེབས་ས་དེ་དོན་དག་འགྲུབ་མ་སོང་། ད་ཡང་རྗེས་ནས་ཨ་ཅག་གི་གཅིག་ལབ་ཡིན་པ། ཕ་ཡི་ཚོང་ཁང་དུ་སྒོ་ཕྱེ་གི་ལབ་ཡིན་པ། འདི་དུས་ང་ཚོ་སླེབས་འོང་གོ། ཨོ་ད་ང་ཚོ་ནང་སླེབས་ཚར་ཡིན་པ། ནང་སླེབས་ཚར་ཡིན། ད་ལྟེ་བ་དེ་ག་རེ་སྟོན་ཡ་ལབ་ན་ར་ད་ང་ཚོ་གི་དེ་ཁ་ལོག་ད་དེ་ཨིན་ཝར་ཊར་ཉོས་ར། UPS ཉོས་རེད། ཨིན་ཝར་ཊར་ཉོས་རེད། ད་ང་ཚོ་སྙིང་སྟོབས་འདི་བཟོས་དུས་ཨ་ཅག་ཧ་གོ་མེད་རེད། མ་བཟོས་ཨ་ལེགས་འདུག་ད་ང་ཚོ་བཟོས་བཞག་ར་ཨ་ཅག་ཧ་གོ་མེད་རེད། ད་གཙོ་ཆེ་ཤོས་ང་ཚོ་ཨིན་ཝར་ཊར་ཉོས་ར། ད་རྗེས་ནས་སྒར་དུ་ད་ང་ཚོ་ད་ད་རེས་རྒྱ་གར་ཅིག་ཕྱིན་སྐད་བཏང་ཡིན་པ། ད་རེས་སླེབས་འོ་ལ་ཟེར། ད་རེས་སླེབས་འོ་ལེ་འདུག་ལ་ཟེར། ཨ་ནི་རྒྱ་གར་ད་ད་རེས་སླེབས་ཡོད་ན་ས་ནས་སླེབས་ཡོད་ན་ཡང་འདི་སྒར་དུ་ག་ནས་ག་འདྲ་སྒར་དུ་ག་འདྲ་བྱེད་འདུག་རྗེས་ནས་ཡང་སྟོན་གི་སྟོན་གི་བྱེད་ཆོག་ད་ད་རེས་ང་ཚོ་ག་རེ་ལབ་ན་ར་ཨིན་ཝར་ཊར་རང་སྟོན་ཡ་ར། ཨ་ནི་ཨ་ཅག་གི་སྙིང་རྗེ་ང་ཚོ་ལ་ད་ང་ཨ་ཅག་གིས་ང་ལ་སྤྲད་རོགས་ཡ། ངའི་ཨ་ཅག་གིས་ང་ལ་ཨེ་འདྲ་རྔན་པ་སྤྲད་འདུག་ག་ནས། འདི་ངས་འདྲ་རྔན་པ་སྙིང་རྗེ་སྤྲད་ཡོད་ར། ད་ང་ཚོ་ལ་མ་རྒྱག་ལ་ས་ཨེ་འདྲ་སྟོན་འོང་མ་རེད་ཤག་ཤོ། བྱམས་པ་དཀའ་ལས་རྒྱག་རེད་ལབ་ན་འགྲིག་གོ་རེད། ཨ་ཅག་ལ་སྟོན་འོང་མ་རེད་ཨེ་འདྲ་འགྲོ་ལ་ས། ཡིན་ན་སྙིང་རྗེ། ད་ང་ཚོ་ཡུ་ཊུབ་པར་ཅིག་ཡིན་པ་ཙམ་དེ་ལ། ང་ཚོ་ལས་ཀ་ཧོར་ད་སོ་ཤལ་མི་ཌི་ཡ་ལ་འདྲ་འགྲོ་དེ་དུས་ཆེ་ཆུང་བ་ཚང་མ། ཤེར་བྱས་ར། བསྟན་དགོས་དེ་གལ་ཆེན་པོ་འགྲོ་མཐོང་ཟེར། ཁ་ཤས་ཅིག་ཡང་ཁྱོད་ད་ལྟ་ཡུ་ཊུབ་བཟོས་ཤེས་ཀྱི་མི་འདུག་ལ་ཟེར། ད་ཚང་མ་སོ་སོ་སོ། ཚང་མ་སོ་སོ་སོ་དེ་ཡོད་ར། ཡིན་ཅེ་བཟོས་སྟངས་དང་འགྲོ་སྟངས་བསྡད་སྟངས། མི་རེ་རེ་ཨའི་ཌི་ཡ་ ཨོ་དེ་ལས། ཨ་ནི་ཨའི་ཌི་ཡ་སྤྲད་མཁན་ཚང་མར་ཐུགས་རྗེ་གནང་ལ་ཡིན་པ། རེད་ཡིན་ཅེ། ཨ་ནི་ག་རེ་ལབ་ན་ང་ཚོ་དེ་གཅིག་ཨིན་ཝར་ཊར་གཅིག་པུ་དེ་དེ་མཐུན་འགྱུར་འགྲོ་ཆགས་ཀྱི་འདུག་ཨ་ནི་ང་ཚོ་མདང་དགོང་ག་རེ་བསམ་རེད། ཨོ་དེ་བསམ་པ་དེ་འགྲུབ་ཀྱི་མ་རེད་ལབ་ཀྱི་འདུག་ཨེ། ག་རེ་ང་ཚོ་པི་ལེ་ནིང་གལ་ཆེ་ལ་ད་ནི་མོ་ཌའི་ལོག་བྱེད་ ཡོ་ཛིན་དི་གི་པི་ལེ་ནིང་གི་སཱཐ་ནི་ ད་རིང་ག་རེ་བསམ་ལབ་ན་ང་ཚོ་སྒང་ལ་འདི་འདི་ཚོང་ཁང་མང་པོ་ཡོད་རེད། འདི་འདི་ཚོང་ཁང་ཤུར་འདི་འདི་བྱེད་དགོས་བསམ་ས། ཨ་ནི་ད་རིང་ང་ཚོ་སྔ་དྲགས་ཤག་ཨ་ནི་དགུ་བའི་དགུ་དེ་ཡིན་རག་མ་སོང་། ཨ་ནི་ང་ཚོ་ད་ཞོབ་དེ་ལ་སྙིང་རྗེ་པོ་ཏ་ལ་གི་འདི་འདུག་ཟ་ཁང་། ཨོ་འདི་པར་རྒན་པ། ཨ་ནི་ཨོ་དེ་ལ་ཁ་ལག་ཟ་འགྲོ་ན་དཔེ་ཡག་པོ་འདུག་སྐྱིད་ཏོག་ཧོ་འདུག་སྒང་བསྡད་ས་རུབ་ཊོབ། ཨ་ནི་འོ་སྒོ་དེ་ནི་བིའུ་དེ་འདྲ་སྟོན་ཤེས་རེད། ང་ཚོ་གཞིས་ཆགས་མཐོང་གི་རེད། འོ་དེ་ཨ་ནི་དགོན་པ་ཨ་ཅག་གསར་པ་དེ་ས་སྐྱ་དགོན་པ་ རྒྱ་རོ་ཆེ་གསར་པ། ད་ལ་ས་ང་ཚོ་ཨ་ནི་སྙིང་ཐུང་ལྟ་གི་ཡོད་ལ། ལུགས་ཤེས་རང་རེད། ཨ་ཅག་གིས་ང་ཚོ་བརྙན་ཐུང་ལྟ་རྒྱུ་ཡོད་ལབ་ཟེར། ཨ་ནི་ཁྱོད་རྒྱག་གི་མི་འདུག་ཨ་ལབ་ཟེར། མང་པོ་མང་པོ་རྒྱག་ལ་ང་ཚོ་སྒང་ལ་མཚམས་མཚམས་མ་ཞིག་སླེབས་ཀྱི་མི་འདུག་ཨ་ནི། ང་ཚོ་རྟག་པར་འཁྱམ་གྱི་མེད་ན། ཨ་རེད། ད་ངོ་ཆེ་ན་རང་ངས་ལབ་ཡིན་པ། ཁོ་ལ་པི་ལ་ནིང་སྒང་ལ་མི་ཚེ་འགྲོ་གི་མེད། ད་དང་པོ་ངོ་ཆེ་ན་ང་ཅར་ཆི་ལ་ལོ་གཅིག་ལ་ཚར་གཅིག་ང་ཚོ་འདི་བྱེད་དགོས་རེད་ལབ་ཟེར། ཁ་ལག་བཏང་དགོས་རེད། ད་བི་རི་ཡ་ནི་ཟ་ཀ་པ་མུར་བྱེད་དགོས་བསམ་ཟེར། དང་པོ་ཁོ་ལས་ཀ་འགྲོ། ཨ་ནི་ང་བི་རི་ཡ་ནི་ཟ་ཡ་རག་མ་སོང་། འགྲོ་ཡ་རག་མ་སོང་། དང་པོ་ཉིན་གང་ཝའི་ཕའི་མི་འདུག་ལྟར་དེར་ནི། གློག་འདི་མེད་ར། ཝའི་ཕའི་མེད་ར། ཨ་ནི་མོ་བེལ་ནི་སྐད་ཆ་མེད་ར། ཨ་ནི་སེབ་དེ་འདྲ་ཞེ་དྲག་ཡོད་མ་རེད། ཨ་ནི་སྙིང་རྗེ་ཡར་མར་འབྲེལ་བ་བྱས་མེད་འདི་བསྡད་བསྡད་ཤི། འདི་ཝའི་ཕའི་ཚང་མ་ཨ་ཅི་ད་ཡིན་གྱི་མ་རེད། BSNL་ལས་ཤི་ད་གཞུང་གོ་ཤི་དེ་ཏར་གུ་ཕི་དེ་ན་ཅིག་བྱས་ཟེར། ཨོ་དེ་འདྲ་སྐྱོན་གྱི། ཨ་ནི་དང་པོ་དེ་བྷི་ལེང་ཆགས་རེད། ད་ཡོད་འཇོག་སོགས་འདུག་ད་འདི་ཆ་ས། ཡང་ད་ད་རེས་ཡང་ར་ང་ཚོ་ཨིན་ཝར་ཊར་ལྟོས་ར། ཨ་ནི་འདི་ནི་གང་ཁྲིམས་གཅོད་བཏང་ས་དེ་ཅི་བྱས། ཨོ་ཁྲིམས་གཅོད་བཏང་ས་དེ་ང་ཚོ་གི་མང་པོ་སྟོན་ཡ་མེད་ར། བི་ཌི་ཡོ་ཀཊ་བྱས་ཡིན་པ། ཧ་གོ་ནས་འདི་འདྲ་ལྐུགས་པ་འགྲོ་བྱས་ན་ར་ང་ར་འཇོག་སོགས་འགྲོ་མཐོང་སོང་། ད་ཕ་ཡི་བོ་ལ་ར་དུས་ལ་ཡིད་ལོག་ཤེས་ན་མ་ཤེས་ན་ར་མོ་བེལ་འདི་པར་འདི་ག་ལ་རོང་འཐེན་ཤག་ར། ཕོ་ཊོ་ག་ལ་རོང་འཐེན་ཤག་ར། ད་དེ་འདྲའི་ཧ་གོ་ནས་མང་པོ་རྒྱག་ན་འཇོག་སོགས་ད། ད་ངས་རྒྱག་ཡིན་པ་མཐོང་སོང་། ད་ང་ཚོ་འོ་འདི་ཀཊ་བྱས་བཞག་ཡིན་པ། ང་ཚོ་སྔོན་མ་ནས་ར་འདི་ག་རེ་དགོང་ཁང་ནང་ལོགས་ལ་པར་ཞེ་དྲག་རྒྱག་གི་མེད། ཕྱི་ལོགས་ནས་རྒྱབ་ར། ཕྱི་ལོགས་དེ་བ་རྒྱག་ན་ད་ཁྱོད་མེད་རེད་བསམ་གི་འདུག་ང་རང་བསམ་ཚུལ་ད། ཨོ་དེ་འདྲ་བྱེད་ཀྱི་ཡོད་ཡ། ད་ད་རིང་ཐོབ་སྙིང་རྗེ་ཨ་ཅག་ལགས་སྟོན་དགོས་བསམ་སོང་། ཨ་ནི་ཨེ་འདྲ་འདྲ་བྱེད་ན་ང་རང་ཚོ་དེ་ལ་པོ་ལ་རྒྱག་ཤག་མདུན་ལ་འདི་མཐོང་ས། བི་ཌི་ཡོ་དང་རྒྱང་ནོཊ་ཨ་ལའུ་ཌི་ལ་བྲིས་འདུག་ཡ། ད་ཁ་ཤས་སྙིང་རྗེ་ཨེ་འདྲ་གང་བྱུང་མང་བྱུང་སིང་སིང་འོར་འོར་རྒྱབ་ཀྱི་འདུག་ཨེ་འདྲ་དངོས་གནས་བྱས་ན་རྒྱག་ཆོག་གི་མེད། ང་ཚོ་བསམ་རྒྱག་ཆོག་གི་མེད་ཡ། ད་ང་རང་ཚོ་ང་རྒྱག་གི་མེད། ནམ་རྒྱུན་ནས། ནམ་རྒྱུན་རྒྱག་གི་མེད། ཨ་ནི་ཁོང་གཞན་པ་རྒྱག་གི་ཡོད་ར། ཨ་ནི་ང་ཚོ་ད་ཨ་ཅག་ལ་སྟོན་དགོས་ཡོད་ས། སི་པེ་ཤ་ལི་ཨེ་འདྲ་འདྲ་བོ་རྒྱ་གར་ཕྱི། ཨ་ནི་ཞོར་དེ་བི་ཌི་ཡོ་ནང་ལ་ཨེ་འདྲ་མང་པོ་ཆགས་ས་ཡིན་ན་ཀཊ་བྱས་ཡིན། ཨ་ནི་འོ་འདི་དགོངས་འགལ་མེད་ཞུ་ལེ། ཨ་ནི་ད་ད་ག་རང་ཅག་རེད། ད་ང་ཚོ་གཙོ་ཤོས་ཤོས་ར་ང་རང་ཚོ་བྱས། ང་ཚོ་ཨ་ཅག་བྱས། སི་པེ་ཤ་ལི་ད་ཨ་ཅག་ཡིན་པ་ར། ཨ་ཅག་གི་ཉིན་ཅན་འདྲ་རོགས་པ་བྱེད་ར། ཨ་ཅག་ལ་བྱས། ཨ་ནི་ང་རང་ཚོ་བརྙན་ཐུང་ལྟ་མཁན། བརྙན་ཐུང་ཁྱོད་ཚོ་གིས་མ་ལྟ་ན་ར་ང་ཚོ་ལ་བིའུ་རག་གི་མེད་ར། ད་ནམ་རྒྱུན་ནས་ངས་ད་གིན་འཇོག་ལངས་དེ་སྦག་སྦག་ནམ་རྒྱུན་ལྟ་དེ་ངས་ཤི་ཏོ་ལེ་འོ་དེ་ལ་རེད་ད་ལེ་པ། མཚམས་མཚམས་ས་འདྲེ་མ་འདྲེ་བཏང་དེ་ངས་ཤི་ཏོ་དེ་ལ་མར་ལྟ་ལེ་པ། ང་རང་ཚོ་འཇོག་ལངས་གི་ལངས་གི་བྱེད་དུ་ཡོད། ཀྱག་ཀྱག་བྱེད་འཇོག་ལངས་གི་ལངས་གི་འགྲོ་དུ་ཡོད། ཨ་ཡ། རེད། ད་ངས་ལབ་ཡིན་པ། ཁ་ཤས་ང་འགྲོ་གི་དེ་འདྲས་ང་ལ་ལྟ་མཁན་ཡོད་གི་རེད་ལབ་ཡིན་པ། མི་ཚང་མ་ཡང་གཅིག་ལ་ཤི་ཁ་ཤས་སི་པན་དགའ་བོ་ལ་ཚང་མ་སི་པན་དགའ་བོ་མི་འདུག་ཡ། ཁ་ཤས་ཨ་གསར་དགའ་བོ་རེད། ཁ་ཤས་འཇམ་ཟ་གི་རེད། ཁ་ཤས་ད་འདི་ལང་ཤི་རེད། ཨ་ནི་འཛམ་བུ་གླིང་ནང་ན་པར་ཕེཀ་ཊི་ལབ་ཡ་དེ་ཚང་མ་ཡོད་མ་རེད་བསམ་གི་འདུག་ར་ཚང་མ། པི་ལེ་ནིང་གི་སཱཐ། ཨོ་ངས་ལབ་ཡི་འདུག་ད་ཁོ་ཡིད་ཆེས། ངས་པི་ལེ་ནིང་གི་སཱཐ་ཛིན་དི་གི་ནཧིན་ཅལ་ཏ་ཧེ་ལབ་ཡིན་པ། ངས་ག་དུས་ལབ་ཡོད། པི་ལེ་ནིང་སྒང་ལ་ར་མི་ཚེ་ག་དུས་ན་འགྲོ་གི་མ་རེད། ཁོ་ཡང་པི་ལེ་ནིང་དཔེ་འགྲིག་གི་ད་འདྲ་ཡོང་གི་མི་འདུག་ད་རེས་ཁོ་ལབ་ཡི་ར་ད་དེར་འགྲོ་དགོས་ལབ་ལབ་ཡི་ར། ད་ཆ་མ་ཟ་ད་ང་འོང་ཅག་ཅག་འགྲོ་ཡ་ཆེ། དེ་ཡོང་མ་ཟ་ད་ད་རེས་སུམ་མདོ་ལ་ད་ང་ཚོ་ལག་པ་ལ་ཡོད་ར་ད་ད་དེ་ཡོང་མ་ཟ། ཨ་ད་ང་ཚོ་ད་ག་རང་བརྙན་ཐུང་ཙམ་བྱས་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཨ་ཅག་ཚང་མ་ལ། ཨ་ནི་སི་པེ་ཤ་ལི་མེ་ཏོག་ལགས་ཀྱི་ཨ་ཅག་ལ་ཐེང་ཁིའུ། ཐུགས་རྗེ་གནང་ཨ་ཅག་ཐུགས་རྗེ་གནང་། ད་ཨ་ཅག་འདི་བརྙན་ཐུང་མཐོང་ན་ཡང་ག་རེ་རི་ཨེག་ཊི་ཡོད་ན་ཁ་ཤས། ད་ང་འདི་དངངས་སྐྲག་སྐྱེས་དེ་ཤི་ར། ཨ་ཅག་གིས་ཡང་འདི་བརྙན་ཐུང་མཐོང་ན། ད་རི་ཨེག་ཊི་ག་རེ་བྱེད་ཡོད་ན་ཧ་གོ་མ་སོང་ར། ཡང་ལབ་དགོས་མ་རེད། ཁ་ཆེན་སྟོན་སེམས་པ་ཕི་ལིང་འདི་སྟོན་ཐུབ་མེད་ར་ཡ། ཨ་ནི་བི་ཌི་ཡོ་ནང་ལ་བཤད་པ། ད་ང་ར་ད་བི་ཌི་ཡོ་ཏིས་རིང་པོ་ཆགས་ཐོག་གོ་ར། ང་ར་ཚང་མ་འདི་ནས་བསམ་བློ་བཏང་གི་མེད་ར། འདི་ནས་བསམ་བློ་བཏང་གི་ཡོད། ང་སེམས་པ་གིས་ད་བཟོ་དགོས་རེད་བཟོ་དགོས་རེད་ཅིག་བཟོ་དགོས་རེད་ལབ་ནས་ད་འདི་འདི་བསམ་འདི་ཤར་ར། ཨ་ནི་མེ་མོ་རི་འགྲོ་བསྡད་འདི་ར། རྗེས་མ་ད་བི་ཌི་ཡོ་འདི་རྙིང་པ་ཆགས་ན་ང་མོར་ཏོ་ཆགས་ན་ད་ཡུ་ཊུབ་འདི་ལྷག་ན་འདི་དུས་མེ་མོ་རི་བསྡད་འདི་ར། འོ་དོན་དུ་བཟོས་ཡིན་པ། ཨ་ནི་ད་རང་ཚོ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ད་རོགས་གནང་།